དེ་ཡིན་ན་ལས་དང་སྐལ་བ་ལྡན་པའི་གང་ཟག་ཐམས་ཅད་ལ་དེ་ལྟ་བུ་གི་ད་ལས་རྒྱུ་འབྲས་ཅན་གྱི་ལམ་ལ་དེ་མཚན་ཐོས་པ་ཙམ་གྱིས་ལས་རྒྱུ་འབྲས་ཀྱི་ལམ་ལ་ཞུགས། མཚན་ཐོས་པ་ཙམ་གྱིས་ཡིད་ལ་དྲན་པ་ཙམ་གྱིས་ཀྱང་དེ་ནི་ག་དེ་སྤང་བླང་གི་ལམ་ཤེས། མར་འགྲོ་བཞིན་སྤྱོད་པའི་གི་སྡུག་སྡིག་པ་ཐམས་ཅད་སྤོང་བའི་གི་ལམ་ལ་འཇུག། ཡར་འགྲོ་བཞིན་སྤྱོད་པའི་གི་ཚོགས་བསགས་སྒྲིབ་སྦྱོང་གི་ལམ་ལ་ཡར་འཇུག་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་དེ་ནི་སྨིན་པ་དང་གྲོལ་བ་ཞིག་སྨིན་གྲོལ་བྱེད་འགྲོ་གི་རེད་བསམ། སྨིན་ཅིང་གྲོལ་བ་མཛད་ཀྱི་རེད་བསམ། ད་དེ་སངས་རྒྱས་ཐམས་ཅད་འདྲ་འདྲ་རེད་མ་གཏོགས་ཚེ་དཔག་མེད་ཀྱི་གཅིག་པུ་སྨིན་བཞག་པའི་རྒྱུ་མཚན་གྱིས་ཚེ་དཔག་མེད་གཅིག་མ་གཏོགས་གཞན་དག་དེ་འདྲ་ཕན་གྱི་ཡོད་ས་མ་རེད། ཚེ་དཔག་མེད་དེ་ལས་ཁ་རོག་ཅིག་རེད་འདུག་བསམ་བསམ་འདྲ་དེ་འདྲའི་དེ་བཤད་ན་ཡང་ཚེ་དཔག་མེད་ལ་དེ་འདྲ་ཡིན་ནོ་བྱ་རྒྱུ་ཅན་དེ་ཡག་པོ་རེད་དེ། སངས་རྒྱས་གཞན་གྱིས་དེ་ལྟར་མཛད་ཀྱི་མི་འདུག་བསམ་དེ་ལོག་ལྟ་རེད་གོ། ལོག་ལྟ་ཚབས་ཆེན་དེ་གི་རྒྱུད་ལ་ཡང་དྲན་པ་ཙམ་དུ་ཤེས་པ་ཙམ་གྱིས་ཀྱང་ཚེ་རབས་བསགས་པའི་གི་ཐར་པ་ཆ་མཐུན་དགེ་རྩ་དང་། པ་ག་དུ་བསོད་ནམས་ཆ་མཐུན་གྱི་དགེ་རྩ་རྩ་མེད་གཙང་དག་བྱས་ནས་འགྱངས་འགྲོ་རྒྱུ་གི་ལོག་ལྟ་སྐྱེ། མི་དགེ་བཅུ་ལས་ལོག་ལྟ་སྐྱེ་ཟེར་རྒྱུ་ཅན་དེ་འོ་དེ་དེ་ལ་ཐུག་འགྲོ་གི་རེད་གོ། དེ་ལྟ་བུ་ལོག་ལྟ་སྐྱེ་བའི་གི་ཉེན་ཁ་ཅན་ལ་འགྲོ་རྒྱུ་ཡོད་མ་རེད་མ་གཏོགས། དེ་ལ་ད་སངས་རྒྱས་ཐམས་ཅད་འདྲ་འདྲ་རེད། སྨིན་ཅིང་གྲོལ་བ་བྱེད་ཀྱི་རེད་བསམ། ལས་དང་སྐལ་བ་ལྡན་པའི་གང་ཟག་ཐམས་ཅད་སྨིན་པ་དང་གྲོལ་བ་བྱེད་ཀྱི་རེད། སྨིན་གྲོལ་ལམ་ལ་བཀོད་ཀྱི་རེད་བསམ། དེ་སྨིན་གྲོལ་ལམ་ལ་བཀོད་པ་ལྟ་བུ་གི་གང་ཟག་ཁོ་གཅིག་མ་ཡིན་པ་ད་སྤྲུལ་པ་གྲངས་མེད་པ་དེ་དེ་འཇིག་གི་རེད་བསམ། དེ་ད་སྤྲུལ་པ་གྲངས་མེད་པ་འཇིག་ཚུལ་དེ་སྔས་ཕན་ཆོད་ཆོས་ཀྱི་སྣང་བ་མཐའ་ཡས་ཀྱི་ཡི་དམ་འདི་སོགས་མང་ཆེ་ཚེ་ཁྲོ་བོ་དང་ཁྲོ་མོ། ཞི་བ་དང་ཞི་མ་མོ། འོ། དེ་ནང་གི་ཅི་རྗེ་བླ་མ་དང་སྐུ་གཞན་འདི་པ་ཐམས་ཅད་ཚོགས་ཀྱི་མང་ཆེ་བ་དེ་ཆོས་ཀྱི་སྣང་བ་མཐའ་ཡས་ལྟ་བུ་གཅིག་གི་སྤྲུལ་པ་རེད་དེ་ཨེ་མི་འདུག་རྩེ་ཟླ་ངོ་མ་བཅད་འོང་དུས། ཆོས་ཀྱི་སྣང་བ་མཐའ་ཡས་གཅིག་གི་འཕྲིན་ལས་གཅིག་གི་འགྲོ་དོན་གཅིག་གི་བཀའ་དྲིན་གྱིས་དེ་མཐའ་ཡས་པ་མུ་མེད་པ་ཅིག་རེད་འདུག་དེ་ལྟར་བརྟེན་ཏེ་འོད་དཔག་ཏུ་མེད་པ་ཟེར་རྒྱུ་དང་འགྲོ་དོན་གྱི་འོད་དཔག་ཏུ་མེད་པ་འཕྲིན་ལས་ཀྱི་འོད་དཔག་ཏུ་མེད་པ་ཅིག་ཡེ་ཤེས་ཀྱི་འོད་དཔག་ཏུ་མེད་པ་ཅིག་དེ་དཔག་ཏུ་མེད་པ་ཚད་བཟུང་དུ་མེད་པའི་གི་འོད་དཔག་མེད་ཟེར་འབོད་དགོས་པའི་རྒྱུ་མཚན་དེར་ཐུག་སྟེ་ཨེ་མི་འདུག་དེ་དེ་དང་དེ་ལྟ་བུ་ཚང་མ་སངས་རྒྱས་ཐམས་ཅད་འདྲ་འདྲ་རེད། ཡིན་ན་ལྷོ་རྒྱལ་འཛམ་བུ་གླིང་པ་འདིའི་ནང་ལ་འཕྲིན་ལས་འཇུག་སྒོ་གཙོ་བོ་བྱེད་ས་དེ་དེ་ཆོས་ཀྱི་སྣང་བ་མཐའ་ཡས་དེ་འཕྲིན་ལས། སྐུ་ཡི་སངས་རྒྱས། སྐུ་ཡི་རིགས་སུ་གྱུར་པའི་སངས་རྒྱས། གསུང་གི་རིགས་སུ་གྱུར་པའི་སངས་རྒྱས། ཐུགས་ཀྱི་རིགས་སུ་གྱུར་པའི་སངས་རྒྱས། ཡོན་ཏན་གྱི་རིགས་སུ་གྱུར་པའི་སངས་རྒྱས། འཕྲིན་ལས་ཀྱི་རིགས་སུ་གྱུར་པའི་སངས་རྒྱས། དེ་ཐམས་ཅད་ནང་ན་ནི་དེ་གསུང་གི་རིགས་སུ་གྱུར་པའི་སངས་རྒྱས་དེ་སངས་རྒྱས་སྣང་བ་མཐའ་ཡས་ཁོང་རེད། དེ་ལུས་ངག་ཡིད་གསུམ་གྱི་བྱ་བ་ཐམས་ཅད་ནང་བྱ་བ་གཙོ་བོ་བརྩི་བ་དེ་དེ་ངག་གི་ལས་དེ་རེད་དགོས་རེད། ང་རང་ཚོ་མིར་ལྟོས་དང་རེད་དགོས་རེད་གོ། ལུས་ཀྱི་ལས་ལས་ཀྱང་ངག་གི་ལས་དེ་ནུས་པ་ཆེ་གི་རེད། རྒྱ་ཆེ་གི་རེད། གྲངས་མང་གི་རེད། སེམས་ཀྱི་དྲན་བསྡད་པ་རེད་ཙམ་འཇོན་གི་མ་རེད། མང་པོ་ཅིག་དྲན་ཚད་ཐམས་ཅད་འཇོན་མཁན་སུ་ཡོད་རེད། དེ་དུས་ལུས་ངག་ཡིད་གསུམ་གྱི་ནང་ནས་ད་ཅི་ཨེ་འཇོན་མི་འཇོན་ད་ཨེ་ཐུབ་མི་ཐུབ་ལྟ་བུ་འགྲོ་ནས་རྒྱ་ཆེ་བ་ལས་ཀ་གི་ནས་བྱས་པ་ཡིན་ན་རྒྱ་ཆེ་བ་གྲངས་མང་ཤོས་དེ་ངག་རེད་བསྡད་ཡོད་རེད། དེ་སངས་རྒྱས་ཐམས་ཅད་ལ་དེ་རེད། སྐུ་གསུང་ཐུགས་ཀྱི་ནང་ནས་འཕྲིན་ལས་ཐམས་ཅད་ཀྱི་གཙོ་བོ་འདྲ་པོ་དེ་གསུང་གི་འཕྲིན་ལས་རེད་བསྡད་ཡོད་རེད། དེ་གསུང་གི་འཕྲིན་ལས་ལྟ་བུ་སྤྲུལ་པ་དེ་ཆོས་ཀྱི་སྣང་བ་མཐའ་ཡས་ཡིན་པའི་རྒྱུ་མཚན་རྒྱལ་བ་རིགས་ལྔ་གི་ནང་ནས་འཕྲིན་ལས་གཙོ་བོ་ཆེ་ཤོས་འདྲ་པོ་འགྲོ་སྒོ་འཇུག་ཤོས་དེ་འཕྲིན་ལས་རྒྱ་ཆེ་ཤོས་གྲངས་མང་ཤོས་དེ་ཆོས་ཀྱི་སྣང་བ་མཐའ་ཡས་རེད་བསྡད་ཡོད་པའི་རྒྱུ་མཚན་དེ་སངས་རྒྱས་གསུང་གི་རིགས་སུ་གྱུར་པའི་སངས་རྒྱས་ཡིན་པའི་རྒྱུ་མཚན་དེ་རེད་བསྡད་ཡོད་རེད། དེ་ལྟ་བུའི་གི་ཁྱད་པར་ཏོག་ཙམ་ཏོག་ཙམ་ཡོད་རེད་དེ། ཡིན་ནའང་སངས་རྒྱས་གཞན་དག་ལ་འཕྲིན་ལས་མེད་འགྲོ་དོན་མེད་ཟེར་གི་ཡོད་མ་རེད། འགྲོ་བ་གཞན་དག་དང་། དེ་འཛམ་བུ་གླིང་འདི་དང་འདི་ལྟ་བུ་ཅིག་གི་དེ་འཇིག་རྟེན་གྱི་ཁམས་གྲངས་མེད་པ་ཡོད་རེད། སངས་རྒྱས་མཆོག་གི་སྤྲུལ་སྐུ་པའི་ཞིང་ཁམས་གསར་པ་དང་ནི་བྱེ་བ་བརྒྱ་ཕྲག་ཡོད་གསུངས་པ་ལྟ་བུ་དེ་ལྟ་བུ་རེད། སངས་རྒྱས་སྤྲུལ་སྐུའི་ཞིང་ཁམས་གཞན་དག་གཞན་དག་ལ་ཡང་དེ་འཕྲོ་དེ་གཙོ་བོ་དེ་ན་འཇུག་བསྡད་པ་ཅན་དེ་དེ་ལྟ་བུའི་འཕྲིན་ལས་འཇུག་ས་གི་ཕྱོགས་ཤར་ཕྱོགས་ལ་འཇུག་ཆེ་བ་ལྷོ་ཕྱོགས་ལ་འཇུག་ཆེ་བ་ལ་སོགས་དེ་སོགས་ཐམས་ཅད་ཡོད་ནི་རེད། ཤར་རྡོ་རྗེ་སེམས་དཔའི་རིགས་ཅན་ཐམས་ཅད་གཙོ་བོ་ཤར་གྱི་ཕྱོགས་ལ་འཕྲིན་ལས་མཛད་པ་འཇུག་ཆེ་གི་ཡོད་པ། ལྷོ་རིན་ཆེན་འབྱུང་ལྡན་ཐམས་ཅད་ལྷོ་རྒྱལ་འཛམ་བུ་གླིང་གི་ཕྱོགས་ལ་འཇུག་ཆེ་གི་ཡོད་པ། ནུབ་སྣང་བ་མཐའ་ཡས་དེ་གསུང་གི་ཡོན་ཏན་གྱི་འཕྲིན་ལས་ཀྱི་ད་རྒྱ་ཆེ་བའི་རྒྱུ་མཚན་ཐམས་ཅད་ཀུན་ལ་ཁྱབ་ཆེ་བའི་རྒྱུ་མཚན་ལ་སོགས་དེ་འདི་ཐམས་ཅད་སྤྱིར་བཏང་བཤད་རྒྱུ་ཡོད་ནི་ཆེན་པོ་དེ་འདྲ་རེད། འཕྲིན་ལས་བཞི་ལ་བཞག་ནས་བཤད་རྒྱུ་ཡོད་རེད། ཕྱོགས་བཞི་ལ་བཞག་ནས་བཤད་རྒྱུ་ཡོད་རེད། དེ་སོགས་ཐམས་ཅད་སྤྲུལ་པའི་འགྲོ་བ་འདྲེན་སྟངས་འདྲ་འདྲ་རེད་དེ་ཡོད་རེད་མ་གཏོགས་མེད་པ་མ་རེད་དེ། ད་དེ་དང་མཚུངས་པ་ཅན་གྱི་རེད། ཆོས་ཀྱི་སྣང་བ་མཐའ་ཡས་ཀྱི་སྤྲུལ་པ་མཛད་སྟངས། ཡི་དམ་ལ་སྤྲུལ་སྟངས། ཞི་བ་སྟེ་ཁྲོ་དང་ཁྲོ་མོ་ལ་སོགས་པ་རྩ་བ་གསུམ་གྱི་ལྷ་ཚོགས་ལ་སྤྲུལ་སྟངས། དེ་འཕྲོ་དེ་འཕྲིན་ལས་མཛད་སྟངས་དེ་དང་མཐུན་པ་ཅན་གྱི་དེ་སངས་རྒྱས་ཐམས་ཅད་གཞན་དག་ཞིག་བཟོ་གི་ཡོད་པ་དེ་གཅིག་པ་རེད། སྤྲུལ་པ་གྲངས་མེད་སྤྲུལ་ལྡན། སྤྲུལ་ཚད་ཐམས་ཅད་ཡང་དེ་འགྲོ་བ་ཡར་འདྲེན་པ་བྱེད་པའི་དོན་དུ་རེད་གོ། དེ་ཡ་རེ་ཅིག་དག་པ་མ་དག་མ་དག་དག་པ་དང་ཤིན་ཏུ་རྣམ་དག་གོ་རིམ་གྱི་སེམས་བསྐྱེད་བྱང་ཆུབ་སེམས་དཔའ་དང་དེ་བཞིན་གཤེགས་པ་ཞེས་བརྗོད་དོ་གསུངས། རྒྱལ་སྲས་བྱམས་པ་མགོན་པོས་གསུངས་པ་ནང་གི་རེད། མ་དག་པའི་གང་ཟག་ང་རང་ཚོ་ལྟ་བུ་དེ་ཡ་རེ་གནས་སྐབས་བདེ་བ་ཅན་ལ་ལེན་པའི་ཆེད་དུ་ལ་དེ་ཆོས་ཀྱི་སྣང་བ་མཐའ་ཡས་ལ་ལྟ་བུ་སོགས་པ་རྒྱུགས་ནས་སྤྲུལ་པ་གྲངས་མེད་འགྲོ་བ་མང་པོ་སྤྲུལ་པ་གྲངས་མེད་མང་པོ་འགྱེད་ནས་དེ་འགྲོ་དོན་མཛད་པ་ཞེས་པའི་དོན་དུ་རྒྱུག་གི་ཡོད་རེད། སྣང་ཉིན་མཚན་ཟེར་རྒྱུ་བསྐལ་པ་གྲངས་མེད་ཟེར་རྒྱུ། དུས་ལ་གོ་མཚམས་བར་མཚམས་མེད་པ་ཅན་དེ་དེ་འཕྲིན་ལས་མཛད་འགྲོ་དོན་མཛད་བསྡད་པ་ཅིག་དེ་ལྟ་བུ་ཅན་གྱི་རེད། འོ་དེ་ནང་བཞིན་བྱེད་རྒྱུ་ནི་དེ་ནི་ག་རེ་ཟེར་དགོས་རེད། ད་སྤྲུལ་པ་གྲངས་མེད་འགྲོ་བ་འདྲེན་པ་སོགས་གསུངས་ཏེ་འགྲོ་བ་འདྲེན་པ། འོ་ད་དག་པ་དག་པར་གང་ཟག་གི་ས་བཅུ་པོ་གང་རུང་གི་རྟོགས་པ་ཐོབ་བསྡད་པ་ཐམས་ཅད་བདེ་བ་ཅན་གྱི་བགྲོད་འདུག་དགོས་མ་རེད། ཚེ་གཅིག་ལུས་གཅིག་ལམ་སང་ཉིད་ཀྱི་གཅིག་གི་སྐད་ཅིག་གཅིག་གི་ཞལ་རོགས་ཤིག་སྐད་ཅིག་གཅིག་གི་རྫོགས་སངས་རྒྱས་གསུངས་པ་ནང་གི་ཡ་གི་ལོངས་སྐུ་ཞིང་ཁམས་ཐམས་ཅད་ལོངས་སྐུ་ཐམས་ཅད་བླ་མ་བསྟེན་ནས་རྡོ་རྗེ་སེམས་དཔའ་གི་དངོས་སུ་བླ་མ་བསྟེན་ནས་རྡོ་རྗེ་སེམས་དཔའི་སྐུ་མདུན་ལ་ལམ་སང་ཡང་སངས་རྒྱས་གི་ཆོག་མི་ཆེན། རིན་ཆེན་འབྱུང་ལྡན་གྱི་བླ་མ་བསྟེན་ནས་བླ་མའི་སྐུ་མདུན་དེ་ན་ལ་ལམ་སང་ཡང་སངས་རྒྱས་གི་ཆོག་མི་ཆེན། འོ་དེ་ནས་ཞང་དོན་གྲུབ་ཀྱི་ཞིང་ཁམས་ལ་ཡང་ལམ་སང་གཅིག་དེ་སྐྱེ་བ་དེ་ན་བཞེས་ནས་དེ་སངས་རྒྱས་གི་ཆོག་མི་ཆེན། དེ་སོགས་ཐམས་ཅད་ལ་སོགས་པའི་ས་བཅུ་གི་རྟོགས་པ་ཐོབ་ཚར་བའི་གང་ཟག་ཐམས་ཅད་བདེ་བ་ཅན་རིམ་པ་བཞིན་དུ་གཅིག་རྐང་ནས་བགྲོད་ནི་མི་དགོས་པ་ཁ་ཐུག་ཡར་འགྲོ་གི་ཆོག་མི་དེ་འདྲ་བའི་ཡོད་ནི་ཆེན་པོ་དེ་འདྲ་རེད། ད་མ་དག་མ་དག་དག་པ་ཤིན་ཏུ་རྣམ་དག་གསུངས་ཏེ། ཤིན་ཏུ་རྣམ་པར་དག་པ་ས་བཅུ་ལ་ཐོབ་པའི་སངས་རྒྱས་རིང་བསྲེལ་ལྷག་པ་ལ་སོགས་པ། འོ་ད་ལྟ་དེ་ལྟ་བུའི་གདུལ་བྱ་ཐམས་ཅད་ཡིན་ནའང་དེ་ཅི་ཁོ་རང་ག་མོས་རེད། སངས་ག་དུས་རྒྱས་དགོས་གསུངས་ནའང་འདོད་ན་སྐད་ཅིག་མ་བདུན་གྱི་ནང་ལོགས་ལ་ཡང་ཞག་པོ་བདུན་དང་སྐད་ཅིག་བདུན་ལ་སོགས་པའི་ནང་ལ་ཡང་སངས་རྒྱས་ཀྱི་འབྲས་བུ་མངོན་དུ་བྱས་གསུངས་ནའང་རྟེན་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་ཐམས་ཅད་རང་བྱུང་དུ་ལྷུན་རྫོགས་སུ་གྲུབ་ནས་རང་དབང་འཇོག་ཚར་བ་ཅན་གྱི་རེད། ལྟ་བས་སྲོག་འཕྲོག་ཚར་བ་དང་སྒོམ་པས་དབང་དུ་བཞུ་ཚར་བ་ཅན་གྱི་རེད་གསུངས་ནས། འོ་ད་དེ་ཚོ་ཐམས་ཅད་མདོ་རྒྱུད་ནང་ནས་བཤད་གི་ཡོད་རེད། འོ་དེ་དང་གཅིག་པ་རེད། དེ་རང་དབང་ཐོབ་བསྡད་ཡོད་རེད་གསུངས་པ་རེད། སྤྲུལ་པས་གྲངས་མེད་འགྲོ་བ་འདྲེན་པ་སོགས་གསུངས་རེད། ད་འགྲོ་བ་འདྲེན་པ་སོགས་གསུངས་རེད་མ་གཏོགས་འཕྲོ་དེ་འགྲོ་བ་འདྲེན་པ་ཞེས་པའི་ལས་དེ་ཞི་བ་ཡོད་རེད། རྒྱས་པས་འདུལ་དགོས་པ་ཐམས་ཅད་རྒྱས་པའི་གི་དབང་འདུ། དབང་དུ་འདུ་དགོས་ཚད་ཐམས་ཅད་དབང་གིས་ཡར་འདྲེན་པ་བྱེད། དྲག་པོ་ཚར་བཅད་ན་མ་གཏོགས་གྱུར་པའི་རྩ་ནས་འདུལ་མི་ཐུབ་པའི་གི་བདུད་དང་སྲིན་པོ། འོ་ད་དཔའ་དང་དཔུང་པ་བློ་ཤུགས་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་མགོ་ཤུགས་བྱས་ནས་རྫུ་འཕྲུལ་ཡོད་ལྡན་མཁན། མངོན་ཤེས་ཡོད་ལྡན་མཁན། རྫུ་འཕྲུལ་མོས་པ་སྤྲུལ་པ་སྣ་ཚོགས་འཇིག་ཐུབ་མཁན་ཞིག་ང་རང་ཚོ་ལྟ་བུ་གི་ད་སུ་གཅིག་གིས་གླགས་མི་རྙེད་པའི་གང་ཟག་གདུལ་བྱ་ལ་སོགས་པ་དེ་སོགས་ཐམས་ཅད། ཁོ་ལ་འཕྲིན་ཡོད་མ་རེད། ཁོ་ལ་བསྲུང་བྱ་གི་གདམས་པ་ཡོད་མ་རེད། བསྲུང་བྱ་གི་འཕྲིན་ཡོད་མ་རེད། ཁོས་ག་རེ་མོས་ན་བྱེད་བསྡད་པའི་གི་ཧེ་རུ་ཀ་བའི་གི་བདུད་སྲིན། ད་གར་སེ་གར་ཁ་ན་མ་ཐོ་བ་གི་ཧ་ལས་པའི་ཅིག་གི་ད་ཡ་ང་བག་ཚ་མི་དགོས་པ་དེ་སོགས་ཐམས་ཅད་འདྲ། ད་དྲག་པོའི་ཚར་བཅད་ནས། ཁྲོ་བོའི་གི་སྐུ་བཞེངས་ནས། ད་དབུ་དགུ་ཕྱག་18ལ་སོགས་པ་ཁ་གདོང་མིག་བགྲད། རྡོ་རྗེ་མཚོན་ཆ་བསམ་གྱིས་མི་ཁྱབ་པ་དེ་སོགས་ཐམས་ཅད་བསྣམས་ནས་དེ་ནས་ཕེབས་རྒྱུག་དགོས་པ་དེ་སོགས་ཐམས་ཅད་རེད། ད་དེ་ཚར་བཅད་དེ་ཁོ་ལ་ཕན་ཐོགས་ཀྱི་སྒྲུབ་མ་དགོས་ན། དེ་ཉི་མ་གཅིག་ཁོ་ད་ལྟ་རྫུ་འཕྲུལ་དང་མངའ་དབང་ལ་དབང་བཞུ་དགོས་པ་དེ་འདྲའི་ཅིག་གི་དབང་ཆེན་སྟོབས་ཆེན་དཔའ་བློ་ཁོག་ཏུ་ལྡན་པ་གདེང་ཚོད་ལྡན་པ་ཅན་གྱི་རེད། སྟོབས་རྒྱ་མངའ་ཐང་རྫུ་འཕྲུལ་ལྡན་པ་ཅན་གྱི་རེད་དེ། ཉི་མ་གཅིག་ལ་ཁོ་དེ་ཚེ་འཕོས་རྒྱུ་མ་གཏོགས་མེད། ཚེ་འཕོས་ཚར་བའི་རྗེས་སུ་ལས་རྒྱུ་འབྲས་ཀྱི་ལམ་ཁ་ལ་མི་འགྲོ་བ་དེ། དེ་ཁ་ཁ་ཅིག་འགྲོ་ས་སུ་ཡང་མེད་པ་ཡིན། དེའི་ལམ་ཁར་འགྲོ་དགོས་དུས་ཁོ་ཐར་དུས་མེད་པ་ཅན་གྱི་སངས་རྒྱས་ཀུན་གྱིས་ཡང་འདྲེན་ན་ཡང་འདྲེན་མི་ཐུབ་པའི་གི་རྡོ་རྗེ་གི་དམྱལ་བའི་གི་གནས་ལ་སོགས་པ་དེ་འདྲའི་ལྷུང་ཤོག་ག་ཤོར་བའི་གི་ཉེན་ཁ་དེ་འདྲའི་ཡོད་དུས་དེ་ལ་ལྷུང་མ་ཚར་བའི་སྔ་རོལ་ནས་ཡར་ལ་ཁོ་ལ་ཕན་ཐོགས་བྱས་ནས་ཁོ་ཡར་རེ་འདྲེན་མ་དགོས་ན་ད་ཐབས་ཐུགས་རྗེ་ཡིན་ད་རྩ་ནས་ཐབས་མེད་ཚར་དུས་དེ་དྲག་པོའི་གི་སྐུ་བཞེངས་ནས་ད་སྙིང་རྗེ་གཞན་དོན་དུ་ཁྲོ་ཟེར་གི་ཡོད་རེད་བ། ཁོ་ལ་ཕན་ཐོགས་བྱེད་པའི་ཆེད་དུ་སྙིང་རྗེ་གི་བཟོད་མི་ནུས་པའི་གི་སྙིང་རྗེ་གི་དབང་དུ་གར་སེ་གར་ད་བློས་གཏོང་བྱེད་ཐུབ་གི་ཡོད་མ་རེད། སྙིང་རྗེ་ཐེ་ཁོ་ནས་ཁོ་མ་འོངས་པའི་གི་རྣམ་སྨིན་གྱི་སྡུག་བསྔལ་དེ་སྐད་མྱོང་དགོས་ན་སྐབས་དེ་དུས་ཁོ་ལ་མྱོང་ཚར་བའི་གི་དུས་མྱོང་རྒྱུ་གཅིག་གི་དེ་ད་གར་སེ་གི་སྡུག་བསྔལ་གྱི་ཚད་དང་རིམ་པ་དེ་མཐའ་ཡས་པ་ཅིག་བསམ་གྱིས་མི་ཁྱབ་པ་ཅིག་ནི་ད་དེ་ལ་བརྟེན་པའི་ཐོག་ནས་སྙིང་རྗེ་སྐྱེས་ནས་བྱང་ཆུབ་ཀྱི་སེམས་གཞན་དོན་དུ་འཕྲོ་ནས་དེ་བཟོད་ཐུབ་གི་ཡོད་མ་རེད། ད་ཁོ་ལ་ཕན་ཐོགས་དེ་སྒྲུབ་མ་དགོས་ན། ད་ཕན་ཐོགས་དེ་ཕན་བཏགས་པར་བྱེད་པའི་ཐབས་དེ་ད་དྲག་པོའི་ཚར་བཅད། ཁོའི་ཚེ་སྲོག་ཉིད་དེ་ཕར་ལུས་དེ་ཕར་བྲལ། ཚེ་སྲོག་ཉིད་དེ་ཁ་བྲལ། ཁ་བྲལ་ཚར་བའི་རྗེས་སུ་མར་རྡོ་རྗེ་དམྱལ་བ་ལ་ཤོར་མ་ཚར་གོང་ནས་དེ་ཡར་འདྲེན་ན་འདྲེན་སླ་གི་ཡོད་རེད། འདྲེན་བདེ་གི་ཡོད་དེ་དེ་ཡར་རེ་ཅིག་བདེ་བ་ཅན་གྱི་ཞིང་ཁམས་ལྟ་བུ་ལ་གནས་སྐབས་འདྲེན་དགོས་ན་དེ་ནས་ཁོ་རང་གི་བདེ་བ་ཅན་གྱི་ལུས་རྟེན་ཐོབ་ཚར་དུས་ཁོ་རང་ངོས་ཀྱི་གནས་དེ་དུ་ཞིང་ཁམས་དེ་གི་རྒྱུ་རྐྱེན་ལ་བརྟེན་ནས་དེ་ཡར་འགྲོ་འགྲོ་རྒྱུ་ཅིག་ཐག་ཆོད་པ་ཅན་གྱི་ནི་དེ་ལྟ་བུ་ལ་འདྲེན་པ་བྱེད། འོ་ད་ངོ་མ་གཅིག་གིས་གཅིག་དད་པ་དམ་ཚིག་ཅན་གྱི་གདུལ་བྱ་དང་བླ་མའི་གི་ཐུགས་རྗེ་སངས་རྒྱས་དངོས་ཀྱི་ཐུགས་རྗེ་འཕྲིན་ལས་ཐོབ་སོང་བ་ཡིན་ན་སྐད་ཅིག་གཅིག་གིས་ཞལ་རོགས་བྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་འགྲོ་བ་དེ་འདྲ་མང་སྲིད་ཀྱི་རེད་དེ། ད་ལྟ་སྲིད་མཐའ་མ་བཀག་ཙམ་གྱིས་མ་གཏོགས་དཀའ་མོ་དཀོན་པོ་རེད། ཚང་མ་ལ་དེ་མང་པོ་ཅིག་ལ་འོང་དགོས་ཟེར་ན་དཀའ་མོ་རེད། དེ་འདྲེན་སྟངས་བྱེད་སྟངས་དེ་དེ་ལྟ་བུ་མང་པོ་ཅིག་ཡོད་རེད། ད་དེ་ལྟ་བུ་ཅིག་དེ་འདྲེན་སྟངས་བྱེད་རྒྱུ་དཔེར་ན་ད་དེ་ཡང་གལ་ཆེན་པོ་ཅིག་གི་རེད་དགོས། ང་རང་ཚོ་ཧ་གོ་དགོས་འདུག་མི་གཅིག་གང་མི་ཤེས་ཀྱི་དེ་སོགས་ཐམས་ཅད་གསང་སྔགས་པའི་གི་ལྷ་ཁང་འདྲ་པོ་སོགས་འགྲོ་གྱང་རིང་འདྲ་པོ་ཐང་ཀ་དེ་སོགས་མཇལ་ཡོང་དུས་དེ་གསང་སྔགས་པ་དེ་ནང་པ་སངས་རྒྱས་པ་རེད་མི་འདུག་ཟེར་ནས། གང་ཡིན་ཟེར་ན་ཕོ་མོ་གཉིས་པོ་དེ་རྒྱུ་རྒྱ་རྒྱའི་ཁ་རེད་འདུག་འདོད་ཆགས་རྩ་ནས་སྤོང་མི་འདུག་འདོད་ཆགས་ང་ཚོ་ལས་ཁོ་ཚོ་ཆེ་གི་ཡོད་ས་རེད་བསམ་པ་འདྲ་པོ་ཅིག་འོ་ཞེ་སྡང་ལངས་ནས་ཁ་གདངས་འདུག་མིག་བགྲད་འདུག་འོ་ཡ་ལུས་ལ་མེ་འབར་གི་འདུག་ལག་ལ་མཚོན་ཆ་མང་པོ་ཁུར་འདུག་གསེར་གི་གསོད་མཁན་རེད་འདུག་ཟ་མཁན་རེད་འདུག་ད་དེ་ངོ་མ་གཅིག་གིས་གཅིག་ཞེ་སྡང་ང་ཚོ་ལས་སྡུག་པ་ཁོ་ཚོ་འདུག་ད་དེ་རྩ་ནས་དེ་འདྲའི་སངས་རྒྱས་ཀྱི་སྲིད་ཀྱི་མ་རེད་བསམ། དེ་ལྟ་བུའི་གི་རྒྱུ་མཚན་བྱས་ནས་གནད་འགག་གང་ཡང་མི་ཤེས་པ་ཅིག་གིས་དེ་ནས་ལོག་ལྟ་ཚབས་ཆེ་བྱས་ནས་རྡོ་རྗེ་དམྱལ་བ་ལ་མཐོང་གོ་ཞེས་འགྲོ་མཁན་གྱི་ལས་འབྲས་ལྡན་གྱི་མང་པོ་ཅིག་ཡོད་རེད་གོ། དེ་འདྲ་བུའི་རྒྱུ་མཚན་དེ་འདི་ཚོ་གནད་འགག་མ་ཤེས་པ་རེད། ཕར་བལྟས་ན་ཁོ་ཁོང་ཁྲོ་ལངས་གི་ཡོད་རེད། ཞེ་ཁྲོ་གི་ཡོད་རེད། ཁྲོ་བོ་རེད། ཞེ་སྡང་ལངས་གི་ཡོད་རེད་དེ་ཞེ་སྡང་དགོས་པའི་རྒྱུ་མཚན་ག་རེ། སྙིང་རྗེ་གི་གཞན་དོན་དུ་ དབང་དུ་གྱུར་ནས་སྙིང་རྗེའི་སྟོབས་ཀྱིས་གཞན་དོན་ལ་སྤྲོ་ལངས་གི་ཡོད་རེད། ཁོ་ཡར་འགྲོ་བ་འདྲེན་པ་བྱེད་པའི་དོན་དུ་ད་ལྟ་ཚར་བཅད་མ་དགོས་ན། ད་ལྟ་ཡར་ཕན་ཐོགས་དེ་ད་ལྟ་རང་སྒྲུབ་མ་དགོས་ན་དེ་ད་ལྟའི་དུས་ཚོད་དེ་ལ་ཡོད་ན། ཚ་ནས་བཟུང་སྟེ་ཁོ་ཕན་པའི་དུས་དང་ཁོ་ཕན་ཐུབ་མཁན་གྱི་སངས་རྒྱས་སུ་གཅིག་གིས་ཕན་ཐོགས་བྱེད་མི་ཐུབ་པ་དེ་ཐག་དེ་ཆོད་འོང་དུས་དེ་ད་ལྟ་རང་ད་ཁྲོ་བོའི་སྐུ་བཞེངས་འགྲོ་གི་རེད། དེ་ལྟར་ངས་གོ་བདེ་བ་ཅན་གྱི་ཚུལ་བཤད་ན་དཔེར་ན། ཕ་མ་སྙིང་རྗེ་ཅན་གྱི་བུ་རྒྱུད། ཡུལ་གྱི་སྡུག་ཤོས་ཆགས་སྡང་ཧེ་རུ་ཀ་དེ་སོགས་ཐམས་ཅད་བྱམས་སྙིང་རྗེ་གཉིས་ཀྱིས་རྩ་ནས་བློས་གཏོང་བྱེད་ཐུབ་ཀྱི་ཡོད་མ་རེད། ད་བུ་རྒྱུད་དེར་བཟང་པོ་ལབ་ན་ཉན་གི་ཡོད་མ་རེད། ཞི་བས་བཤད་ན་སྤྱོད་ན་སྤྱོད་ཐུབ་ཀྱི་ཡོད་མ་རེད། ལབ་ན་ལབ་རྒྱུ་ཡོད་མ་རེད་ཁོ་རང་། བྱེད་སྡུག་སྡུག་རེད། ད་བློས་གཏོང་བྱས་ནས་བུ་རྒྱུད་ཁོ་རང་ག་རེ་བཤད་ན་ཅི་ཁོ་ཕར་གཅིག་རྒྱབ་ན་ཚུར་ལ་གཉིས་རྒྱབ་ས་རེད། ཕར་ལ་གཅིག་བཤད་ན་ཚུར་ལ་དགུ་བཤད་གི་འདུག་བསམ་ནས་དེ་ཕ་མ་སྡུག་པ་དེ་སོགས་ཐམས་ཅད་ད་བློས་གཏོང་དགོས་གི་རེད། ད་ཀི་ཡུག་ཤོག་ཁོ་རང་ག་རེ་བཤད་ན་བཤད། ད་དེ་ལ་ཕ་མ་ཡུག་གི་སྡུག་པ། ཕ་རྒན་ཕ་གིས་ཁུར་མ་ཐུབ་མཁན། མ་རྒན་མ་གིས་ཁུར་མ་ཐུབ་མཁན། བུ་རྒྱུད་ལ་ཡང་བདག་སྐྱོང་བྱེད་པའི་བྱམས་སྙིང་རྗེ་གིས་མ་འདང་མཁན། བུ་རྒྱུད་བདག་སྐྱོང་བྱེད་པའི་གི་ཐུགས་རྗེ་མངའ་དབང་དུ་དཀར་གསལ་རྟག་ཏུ་རྫུ་འཕྲུལ་ཕར་བཞག་དེ་བདག་སྐྱོང་བྱེད་པའི་གི་ཤེས་ཡོན་ཙམ་ཡང་འཇོན་ཐང་ཙམ་མེད་སོང་གི་ཕ་མ་ཐ་ཆད་པ་དེ་རེད་བ། ད་དེ་གི་དེ་འདྲས་བྱས་ནས་བློས་གཏོང་བྱས་ནས་མངགས་ཤོག་དུས་ད་ཁོས་ག་རེ་བཟོ་གི་རེད། དང་པོ་ཕར་བསད་རྒྱུ་རེད། གཏུབ་རྒྱུ་རེད། ཐ་མ་མཇུག་འབྲས་དེ་ཁོ་ལ། རྒྱ་གར་ལ་ཁྲིམས་ཡོད་པ་ཤ་སྟག་རེད་མ་གཏོགས་རྒྱ་གར་གྱི་ཁྲིམས་དང་འགལ་སོང་ཟེར་ཉི་མ་གཅིག་ལ་འཛིན་བཟུང་བཟོ་རྒྱུ་རེད། འཛིན་བཟུང་བཟོ་ཚར་ནས་བཟུང་ནས་ཁོང་ལ་ཆུང་ན་ལོ་རང་10་15་ཉེས་ཤག་གི་བཙོན་ཁང་ནང་བཙན་ཞག་ལ་འདུག་དགོས་ཐུག་རྒྱུ་རེད། དེ་ལས་ཆེ་ན་ཡང་ཤི་ཤི་བར་དུ་ལ་བཙན་ཞག་ལ་སྡུག་ཞག་ལ་ཤི་དགོས་ཐུག་རྒྱུ་རེད། ཨེ་རེད། དེ་ལས་ཆེ་ན་ཡང་ལོ་རང་1-2་དང་ཟླ་བ་ཁ་ཤས་ཀྱི་ནང་ལ་ཁོ་དམར་གསོད་གཏོང་རྒྱུ་རེད། མགོ་གཏུབ་རྒྱུ་རེད། ཨེ་རེད། མགོ་གཏུབ་རྒྱུ་རེད། སྐེ་བཅད་རྒྱུ་རེད། ཤི་རྒྱུ་རེད། དེ་ཁོ་མཇུག་འབྲས་དེ་དེ་འོང་གི་རེད་བ། དེ་འོང་རྒྱུ་ཡོད་པ་ཧ་དེ་མ་གོ། བྱུང་རྒྱུ་ཡོད་པ་དེ་ལ་ཡར་ཤོག་བསྟན་མ་བྱས་པའི་ཕ་མ་སྡུག་པ་ཐམས་ཅད་ཀྱི་ཕ་རྒན་མ་རྒན་མ་ཤོར་དེ་བློས་གཏོང་དགོས་རྒྱུ་རེད་བ། ཕ་མ་མང་ཆེ་བ་དེ་གི་ཕ་རྒན་ཚད་ལྡན་གོ་མཁན་གྱི་མ་གི་མ་རྒན་ཚད་ལྡན་གོ་མཁན་དེ་གི་བུ་རྒྱུད་དེར་ཕར་སྐད་རྒྱག་ན་ཚུར་མགོ་བརྡུང་ན་བརྡུང་། ག་རེ་བཤད་ན་བཤད། ཐབས་ཤེས་བྱེད། ད་ལྟ་ནས་འདི་ལ་སྡུག་བསྔལ་ཆེན་པོ་དང་དཀའ་ངལ་ཆེན་པོ་ཅིག་མི་སེར་བཟོ་རྒྱུ་སྐྱོབ་རྒྱུ། སྡུག་ག་ནས་ཡར་མགོ་བཀྱག་རྒྱུ་མེད་པའི་གི་དུས་སྐབས་དེ་མ་བྱུང་བར་སྔོན་རོལ་ན། འདི་ལ་བཟོ་བྱ་དེ་མ་བཏོན་ན་ད་དེ་ལྟ་བུ་ཅན་གྱི་སྐྱོབ་རྒྱུ་མེད་པ་ཅན་གྱི་སྐྱོབ་ཚར་རྒྱུ་མེད་པ་སྐྱོབ་པའི་ཐབས་ཤེས་མེད་པ་ཅན་གྱི་གི་སྡུག་བསྔལ་ཅིག་ཁོ་ལ་འོང་རྒྱུ་ཡོད་པ་དེ་ཐག་དེ་ཆོད་འོང་དུས་དེ་ཕ་མ་ཐམས་ཅད་ཀྱིས་འཛིན་དགོས་ན་འཛིན་གི་ཡོད་རེད། རྩོད་དགོས་ན་རྩོད་གི་ཡོད་རེད། སྡང་དགོས་ན་སྡང་གི་ཡོད་རེད། མདོར་ན་ཁོ་ལ་ཕན་ཐོགས་ལམ་སྟོན་བྱས་ནས་ཕ་མེས་ཀྱི་བསྟན་པའི་གི་ལམ་ལུགས་ལ་ཡར་ཁྲིད་མ་ཐུབ་བར་དུ་ཨེ་ཐུབ་བལྟ་མི་ཅིག་ཕ་མ་བཟང་པོ་དེ་རེད། དེ་ནང་གི་དགེ་རྒན་ལ་དེ་དགེ་རྒན་ལ་ལྟོས་དང་། དགེ་རྒན་ངན་པ་དེ་སོགས་ཐམས་ཅད་རང་གི་མ་དེ་རེད། སློབ་ཚན་ཁྲིད་རྒྱུ་དེ་ཁྲིད། ཁྲིད་ཚར་ནས་བཟུང་སྟེ་བློས་གཏོང་ཅི་རེད། བུ་རྒྱུད་སློབ་ཕྲུག་ཐམས་ཅད་བཟང་པོ་རེད་ནས་དགའ་རྒྱུ་མེད། ངན་པ་རེད་ན་སྡུག་རྒྱུ་མེད་པ་དེ་དགེ་རྒན་གྱི་ཚད་མཚན་ཉིད་རྩ་ནས་ནང་པ་སངས་རྒྱས་པའི་དགེ་རྒན་དེ་ལ་འགྲོ་གི་མ་རེད་གོ། དེ་རྩ་བ་ཉིད་ནས་འགྲོ་གི་མ་རེད། ནང་པ་སངས་རྒྱས་པའི་དགེ་རྒན་ཟེར་མི་དེ་ཆོས་ཀྱི་དགེ་རྒན་ཡིན་དགོས་ཀྱི་རེད། དེ་ཆོས་ཀྱི་དགེ་རྒན་ཡིན་ནས་བཟུང་སྟེ་ཆོས་ཀྱི་ལས་ལམ་སྲོལ་དང་ལ་དགེ་ཕྲུག་དེ་ཁྲིད་ཐུབ་མཁན་ཅིག་དགོས་ཀྱི་རེད། ཁྲིད་ཨེ་ཐུབ་མི་ཐུབ་ལྟ་མཁན་ཅིག་ཡིན་དགོས་ཀྱི་རེད་དེ། དེ་མི་ཁྲིད་པ་དེ་ཚན་རིག་པའི་གི་དགེ་རྒན་ཟེར་བ་དེ་སོ་སོའི་སློབ་ཚན་དེ་ཕར་ཁྲིད་ཚར་ནས་ཁུར་ག་བ་སོང་ན་སོང་། ལབ་དགོས་བཤད་ཡི་དགའ་རྒྱུ་ང་ལ་མེད། མཐོང་དགོས་བཤད་ཡི་སྡུག་རྒྱུ་ང་ལ་མེད། ང་ལ་ཟླ་བ་ཟླ་བ་ལ་དགོས་ཀྱི་གླ་ཕོགས་ལྟོ་ཕོགས་དེ་དེའི་སྟེང་དུ་ང་གི་དགེ་རྒན་བྱེད་དགོས་ཡོད་ཨེ་མི་རེད། དེའི་གླ་ཕོགས་ལྟོ་ཕོགས་དེ་ཚུར་རེ་ཟ་ཡག་ཆེད་དུ་ལ་ང་རང་ཟླ་རེ་རེ་ཉི་མ་རེ་རེ་ལ་ཕར་རེ་སློབ་ཚན་དེ་བསྟན་དགོས་རྒྱུ་ཁྲིད་དགོས་རྒྱུ་བཤད་དགོས་རྒྱུ་ཚ་ཚ་ནས་ཚ་ཚ་དེ་ན་གཡུག་དགོས་རྒྱུ་དེ་དགེ་རྒན་ཚད་དང་མཚན་ཉིད་ལྡན་པ་ནང་པ་སངས་རྒྱས་པའི་དགེ་རྒན་གྲལ་ལ་རྩ་ནས་འགྲོ་གི་མ་རེད་དེ། དེར་དགེ་རྒན་ཐ་མལ་པ་ཐ་ཤལ་པ་རང་གི་ལྟོ་ཟས་ཀྱི་རྗེས་དེ་དོན་དག་ལ་དགེ་རྒན་བྱེད་རྒྱུ་རེད་མ་གཏོགས་མི་གི་ལམ་སྟོན་ཡག་མོ་བཟོ་བ་ཀྱང་སྡུག་བསྔལ་ཐམས་ཅད་སྤོང་པའི་དོན་དུ་དགེ་རྒན་བྱས་ཡོད་མ་རེད། བདེ་བ་ཐམས་ཅད་སྒྲུབ་པའི་དོན་དུ་ལ་དགེ་རྒན་བྱས་ཡོད་མ་རེད། བདེ་བའི་ལམ་ལ་ཁྲིད་པ་དང་འདྲེན་པའི་དོན་དུ་དགེ་རྒན་བྱས་ཡོད་མ་རེད་དེ། དེ་དགེ་རྒན་ཚད་དང་ལྡན་པ་ཅན་གྱིས་ནི་བྱམས་སྙིང་རྗེ་ཅན་གྱི་རྗེས་སུ་སོང་རང་གི་བུ་རྒྱུད་དང་ལྡན་པ་ཅན་གྱིས་བུ་རྒྱུད་དང་ཁྱད་པར་མེད་པ་ཅིག་བཟོས་ནས། དེ་ནས་དགེ་ཕྲུག་ཐ་ཤལ་པ་དང་ཁྲེལ་ཏོ་དེ་སོགས་ཐམས་ཅད་སྡང་དགོས་ན་སྡང་། བརྡབ་དགོས་ན་རྒྱབ། འཁྲུག་རྩོད་ག་རེ་དགོས་ན་བྱེད་བྱས་ནས་ཕན་གྱི་མ་ཐོགས་བར་དུ་ཨེ་ཐོགས་ལྟ་མི་ཅིག་གི་དགེ་རྒན་དེ་འདྲ་ཡོད་རེད་བ། འོ་ད་དེ་ལྟ་བུ་དེ་དགེ་རྒན་བཟང་པོས་སློབ་མ་ངན་པ་ཚར་བཅད་པ་དང་ཕ་མ་བཟང་པོས་བུ་རྒྱུད་ངན་པ་ཚར་བཅད་པ་དང་སངས་རྒྱས་དྲག་པོའི་སྐུ་བཞེངས་ནས་གདུལ་བྱ་ཧེ་རུ་ཀ་པ་ཚར་བཅད་པ་དང་གི་དོན་དག་ཧ་ལམ་གཅིག་པ་རེད་ད་དེ། གཅིག་སངས་རྒྱས་རེད་གཅིག་སོ་སྐྱེ་རེད་མ་གཏོགས་གྱུར་པའི་གི་དོན་དག་གཅིག་པ་རེད། དེ་ལ་སྙིང་རྗེའི་དབང་གིས་གཞན་དོན་དུ་ཁྲོ་ཟེར་རེད། སྙིང་རྗེའི་དབང་གིས་གཞན་དོན་ཚར་བཅད་ཟེར་རེད། སྙིང་རྗེའི་དབང་གི་སྟོབས་ཀྱི་སྒོ་ནས་གཞན་ལ་ཕན་ཐོགས་སྒྲུབ་ཟེར་རྒྱུ་དེ་རེད། དྲག་པོ་ཚར་གཅོད་ལ་བརྟེན་ནས་ཁོ་ལ་ཕན་ཐོགས་སྒྲུབ་ཟེར་རྒྱུ་དེ་རེད། ཁོ་ཕན་པའི་ཆེད་དུ་རེད། ང་རང་ཚོ་ཐ་མལ་པའི་གི་ཁོང་ཁྲོ་ལངས་རྒྱུ་ཅན་དེ། གྱོང་དང་བུ་ག་ཐམས་ཅད་དགྲ་ལ་སྤྲད་ཡ་ཆེད་དུ། ཁེ་བཟང་ཐམས་ཅད་རང་གིས་ལེན་ཡ་ཆེད་དུ། མི་གསོད་ཡ་ཆེད་དུ། མི་རྡུང་ཡ་ཆེད་དུ་ལ་ཁོང་ཁྲོ་ལངས་བསྡད་པ་དེ་ལ། དེ་ནི་ཀུན་སློང་ཡང་ ངན་སེམས་གཅིག་གི་ཀུན་ནས་བསླངས། ཞེ་སྡང་གཅིག་གི་ཀུན་ནས་བསླངས། དེ་ཁྲོ་བའི་སྐུ་བཞེངས་པ་ད་དེ་སྡུག་སྡིག་པའི་གི་རྩ་བ་མ་ཟད་པར་དུ་རྡོ་རྗེ་དམྱལ་བ་འགྲོ་བཞིན་བྱེད་པའི་རྒྱུ་ཐུན་མོང་མིན་པ་དེ་རེད་བ། ཡ་ཞེ་སྡང་གི་རྒྱུ་ལ་བརྟེན་ནས་དམྱལ་བ་འགྲོ་འོང་འགྱུར་བ། དེ་གཉིས་ཁ་ཁ་རེད་གོ། ཕར་བལྟས་ན་རྣམ་པ་འདྲ་ན་ཡང་དོན་དག་ཀུན་སློང་སོ་སོ་ཁ་ཁ་རེད། པའི་དོན་འབྲས་ཁ་ཁ་རེད། གཅིག་གནོད་བྱེད་པའི་ཆེད་དུ་ཁྲོ་དགོས་ཡོད་རེད། གཅིག་ཕན་བཏགས་པའི་ཆེད་དུ་ཁྲོ་དགོས་རེད། ཁ་ཁ་རེད། གཅིག་གནོད་འདོད་ཀྱི་ཀུན་ནས་བསླངས་ཏེ་འཁྲུག་པ་རྒྱག་དགོས་ཡོད་རེད། གཅིག་ཕན་འདོད་ཀྱི་ཀུན་ནས་བསླངས་ཏེ་འཁྲུག་པ་རྒྱག་དགོས་ཡོད་རེད། དེ་གཉིས་ཁ་ཁ་རེད། འོ་དེ་ལྟ་བུ་སོགས་དེ་མདོར་ན་ཞི་རྒྱས་དབང་དྲག་གི་འཕྲིན་ལས་སྣ་ཚོགས་པའི་སྟོབས་ཀྱི་ངོས་ནས་ལས་བྱ་བ་ག་རེ་དགོས་པའི་གི་འཕྲིན་ལས་སྣ་ཚོགས་པ་ཅིག་ངེས་པ་མེད་པའི་སྣ་ཚོགས་ཀྱི་མཛད་ནས་མདོར་ན་ཕན་ཐོགས་ཤག་ཤག་བྱས་ནས་གདུལ་བྱ་ཐམས་ཅད་དེར་དེ་འགྲོ་བ་འདྲེན་པའི་ལས་ལ་སོགས་པ་དེ་འདྲའི་བྱེད་ཀྱི་རེད་བསམ། འབད་མེད་ལྷུན་གྲུབ། འགྲོ་དོན་དཔག་མེད་ཤོག་གསུངས་རེད། དེ་ལྟ་བུ་དེ་ལ་ད་འབད་མེད་ལྷུན་གྱིས་གྲུབ་པ་རྫོགས་པའི་སངས་རྒྱས་ཐམས་ཅད་འཕྲིན་ལས་མང་པོ་ཅིག་ནི་འབད་མེད་ལྷུན་གྲུབ་ཏུ་འགྲུབ་འགྲོ་གི་རེད། ཁོ་རང་ཚོ་གི་སྔ་མའི་གི་ཐུགས་བསྐྱེད་ཚར། རྒྱུད་སྦྱངས་ཚར། སྨོན་ལམ་བཏབ་ཚར་བའི་སྨོན་ལམ་ཐེབས་ཟིན་པའི་རྒྱུ་མཚན་ལ་བརྟེན་ནས། ད་སྨོན་ལམ་དེ་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་འོང་དུས་ཕ་རོལ་ཏུ་ཕྱིན་པ་10་གི་ནང་ནས་སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ་རྫོགས་འོང་དུས་དེ་ནས་བཟུང་སྟེ་ལ་སྔ་མ་སྨོན་ལམ་བཏབ་ཚད་ཐམས་ཅད་ད་ཚུར་འགྲུབ་པའི་དུས་ཅིག་རེད་བ། སྨོན་ལམ་བཏབ་བསྡད་པ་ཟེར་བ་དེ་དེ་ས་བོན་བཏབ་པའི་དུས་རེད། སྨོན་ལམ་ཡོངས་སུ་ཐེབས་ཟེར་བ་དང་འགྲུབ་ཟེར་བའི་དུས་ཚོད་དེ་ལ་ས་བོན་བཏབ་པའི་གི་འབྲས་བུ་སྐྱེ་བའི་དུས་རེད། འབྲས་བུ་སྐྱེ་ཚུགས་ཚར་བའི་གི་དུས་ཚོད་དེ་ནང་ལ་ད་སྔོན་མ་སྨོན་ལམ་བཏབ་ཚད་ཐམས་ཅད་ཚུར་རང་གིས་འགྲུབ་འོང་དུས་སེམས་ཅན་འགྲོ་དོན་འདྲེན་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ལ་འབད་རྩོལ་དཀའ་ཚེགས་སེམས་ཁྲལ་འདྲ་སྡུག་བསྔལ་དཀའ་ངལ་མང་པོ་བརྒྱབ་མི་དགོས་པའི་ཐོག་ནས་དེ། འགྲོ་དོན་ཐམས་ཅད་ཐུགས་བསྐྱེད་ཀྱི་སྨོན་ལམ་སྟོབས་ཀྱི་སྒོ་ནས་དེ་འགྲུབ་འགྲོ་རྒྱུ་བྱས་ཏེ་སངས་རྒྱས་ཐམས་ཅད་ཀྱི་སྤྱི་དང་ཞི་རྒྱས་དབང་དྲག་གི་ལས་ག་རེ་ཡིན་ན་འདི་ལྟ་བུ་ཅིག་བྱས་ན་མ་གཏོགས་ཁོ་ཕན་ས་མ་རེད་བསམ་པ་ལྟ་བུ་ཅིག་ཤེས་པ་ཙམ་དང་མཁྱེན་པ་ཙམ་དང་དེ་ལྟ་བུ་གི་སྟོབས་ཀྱི་སྒོ་ནས་དཀའ་ངལ་མང་པོ་བརྒྱབ་མི་དགོས་པ་དེ་དེ་འགྲོ་དོན་འཕྲིན་ལས་རྣམ་པ་བཞི་ཤག་གི་སྟོབས་ཀྱི་སྒོ་ནས་སེམས་ཅན་འགྲོ་དོན་བྱེད་ཐུབ་འགྲོ་རྒྱུ་བྱས་ཏེ་སངས་རྒྱས་ཐམས་ཅད་ཀྱི་ཁྱད་ཆོས་རེད། ལྷུན་གྲུབ་འགྲོ་དོན་འགྲོ་གི་རེད་བསམ་རེད། ལྷུན་གྲུབ་འགྲོ་དོན་དཔག་མེད་དཔག་ཏུ་མེད་པ་དེ་འདྲ་ཡོང་གི་རེད་བསམ། ད་དེ་ང་རང་ཚོ་ལ་ཤེས་བྱ་ལུང་བསྟན་སངས་རྒྱས་ཐམས་ཅད་ཀྱི་མདོ་དང་རྒྱུད་སྡེ་ནང་ལ་གང་གསུངས་བཞག་པའི་དོན་དེ། དེ། ད་ཀརྨ་ཆགས་མེད་ཚང་གི་འདི་ན་ལ་བོད་པའི་ཚིག་དོན་གཉིས་ཀྱི་ཐོག་མ་ཚིགས་བཅད་བྱས་ནས་ཚུར་ང་རང་ཚོ་ལ་མ་ཤེས་པ་ཤེས་པ་བྱས་པའི་དོན་དུ་ཤེས་བྱ་ལུང་བསྟན་རེད། དེ་ཤེས་ཚར་བའི་གི་སྟབས་རྗེས་སུ་ད་དེ་ལྟ་བུ་བྱེད་ཀྱི་ང་ཚོ་ལ་ཡང་། ད་ལྟའི་གི་ང་རང་དང་ང་རང་གི་ཕ་མ་ཐམས་ཅད་ཀྱི་ཐོག་དྲངས་ནས་མར་གྱུར་པའི་སེམས་ཅན་ཐམས་ཅད་ད་དེ་ལྟ་བུ་ཅིག་གོ་སྐབས་ཅིག་ད་འོང་བ་ཤོག་ཟེར་ནས་དེ་སྨོན་ལམ་བཏབ་བཞག་རྒྱུ་བྱས་ཏེ་སྨོན་ལམ་41་པ་ཟེར་རྒྱུ་ཨོ་ད་དེ་རེད་འདུག་ད་དེ་ཡན་ཆོད་དེ་གའི་ཕ་དེ་ཕ་ཅེ་གི་རྩ་བའི་ས་བཅད། ད་བཞི་གི་ནང་ནས་ངོ་མ་གར་ཟེར་གི་རྩ་བའི་ས་བཅད་ཟེར་འོ་རེད། ད་བདེ་བ་ཅན་ལ་བཤད་པའི་གི་རྒྱུ་བཞི་གི་ནང་ནས་རྒྱུ་བཞི་པ་འདྲ་པོ་དེ་ངོ་མ་འདྲ་པོ་དེ་ད་དེ་མགོ་ནས་རྫོགས་འགྲོ་གི་ཡོད་རེད། དེ་བསྔོ་བ་དང་སྨོན་ལམ་གྱི་རྒྱུ་ཡོངས་སུ་སྦྱོང་བ་ཟེར་རྒྱུ་བྱས་ཏེ་སྨོན་ལམ་རིམ་པ་བཞིན་དུ་མར་བལྟས་འོང་དུས་41་བཏབ་ཡོད་རེད། ད་དེ་མཐའ་དེ་ན་ལ་ཚིགས་བཅད་ཁ་ཤས་འདི་འདུག་དེ་ང་རང་ཚོ་རྗེས་མ་མ་ཐོན་འགྲོ་རྒྱུ་ཅིག་དེ་རེད་ཞེས་དེ་རེད་དེ་ན་བཞག་ཡིན་ན་ད་རྗེས་མ་ཁ་ཤས་འོང་རྒྱུ་ཅིག་དེའི་ནང་ནས་ད་དེ་ངས་སྨོན་ལམ་བཏབ་བཞག་པའི་གི་དོན་དག་ཐམས་ཅད་ཚུར་བརྡ་བརྡ་རྡོག་རྡོག་བྱས་ནས། ད་སྨོན་ལམ་41་པོ་མགོ་ནས་མཐའ་བར་རིམ་པ་བཞིན་དུ་བལྟས་ལོང་མེད་པ་དང་བལྟས་མ་ཤེས་པ་དང་འདོན་མ་ཐུབ་པ་ལ་སོགས་པ་དེ་འདྲའི་བྱུང་ན་ཡང་འདི་གི་བསྡུས་དོན་ཚིགས་བཅད་ཤོ་ལོ་ཀ་ཁ་ཤས་ཀྱིས། འོ་ད་མཐའ་མའི་མཐའ་མ་དེ་ལ་ཚིག་ཤོ་ལོ་ཀ་གཅིག་ཡོད་རེད། དེ་གཅིག་པོ་བཏབ་བཞག་ན་ཡང་དེ་བསྡུས་དོན་དེའི་ནང་ལ་རྡོག་རྡོག་ཐམས་ཅད་འདྲ་པོ་དེ་གནད་འགག་ཆེ་ས་གི་སྨོན་ལམ་ཐམས་ཅད་དེའི་ནང་འདུས་བསྡད་ཡོད་རེད། དེ་བསྡུ་ཡོང་གི་ཡོད་རེད་མ་བསྡུས་དོན་བྱས་ནས། འོ་ད་རིམ་པ་བཞིན་དུ་རྒྱས་པ་རྒྱས་པའི་ཚུལ་དུ་བྱས་ནས་སྨོན་ལམ་བཏབ་བཞག་པ་དེ་རིམ་པ་41་བཏབ་བཞག་རྒྱུ་བྱས་ད་དེ་རིང་ཚར་བ་དེ་འདྲའི་ཕྱིན་གྱི་ཡིན། འོ་ད་དེ་རིང་དེ་ན་བཞག་འོ་ཐུགས་རྗེ་ཆེ། ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།